དཔེ་མ་སྲིད་དོ། འདི་དང་འདིར་དཔེ་མ་སྲིད་དོ། ད་ལོ་ཐམས་ཅད་ད་ནང་བཀྲ་ཤིས་ད། ཨ་མ་ཡ་ཚོ་རེ་རྩེ་བོ་དེ་དེ་རེ་སེང་ཤོག་ནོ། ཡ་ཁྱེད་རྣམ་པ་ད་ཅི་ཀ་རེད། ཀར་མ་ཐེ་ཀར་མ། ཨོ་ཡ་ཡ། ང་ད་ན་ལ་དེ་ནི་སྟོང་ལོ་ཡ་བཟང་རེ་གི་རྫོང་བའི་རེད་ལེ། དེ་ནི་མ་ཟིན་པ་གི་ཐོག་ད་རེ་སྲིད་དུ་རྩི་མེད་དུ་འཇིག་ལེ་རེད། སྟབས་ཀྱང་ལས་མ་ཡིན་པ་གི་དེ་ནི་ང་གི་ཐོ་གུ་ཕུག་གི་ས་ཆ་ལ། དེ་ནི་དངོས་པོ་གི་རང་བཟོ་གི་ཁོར་ཡུག་ལ་དེ་ཅི་མོ་འདྲ་རེ་བཙན་དུ་རུང་ད། གཉིས་ནི་དེ་འབྲོག་པ་ཚོ་གི་དེ་འབྲོག་རེ་རང་ཐལ་མོ་ཚོ་གི་དེ་དེ་ནི་གཡུག་གི་ར་ཧ་གོ་གི་དེ་ལ་ང་རེ་ནི་མ་ཉག་གོམ་པའི་ཉམས་པ་སློབ་སུ་གཏོང་ནི་མ་རེད། དེ་སྟོང་ལོ་ཡ་བཟང་རེ་གི་རྫོང་བའི་རེད་ལེ། དེ་མ་ཟིན་པ་གི་དེ། ད་ཐོ་ཕུག་གི་ཐོག་ད་རེ་སྲིད་དུ་དེ་ད་བུ་ཕྲག་ཚོ་གི་དེ་ས་ཆ་ཏོག་ཏོ་མེད་མི་ཉི་མ་ཤར་ལོ་གོང་འགྲོ་ལ་དེ་ནི་ཆ་གྲངས་སྤྲོ་དང་སྤྲོ་བཞིན་པ་མ་ཟིན་པ་གི་འདི་ལ་ཐོག་ད་རེ་སྲིད་དུ་མཛད་རྒྱུ་འདི་དང་མ་ཡིན་པ་གི་ད་རྒྱུ་འདྲ་རེད། དེ་ནི་དུ་ནུ་རིང་དུ་ད་འདི་ཚོ་ཐོག་སེམས་ཁ་ལྷུག་ཏུ་ཕབ་དུ་ནུ་འདོད་གི་སེམས་མ་སྐྱིད་པོ་འདྲ་དྲང་པོ་ད་རེད་ལེ། དེ་ཁྱེད་རྣམ་པ་ཐམས་ཅད་ཀ་ད་འདི་ལ་བཙན་ནི་བྲོ་བ་རེ་གཉིས་ནི་ཞིམ་ཚོགས་ཆེ་ད་ད་བཙན་ཐང་ཡོད་རེད་ཅི་ཡ། བཀྲ་ཤིས་བདེ་ལེགས། ཨ་བོ་ཀ་ཀ་ཅི་ཅི་བཙན་ཐང་ཡོད་རེད་ཅི་གོ་ཚེ་སོང་ན་ལེ་འོང་རོགས་ཅི་གི་ཡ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 ། བཀྲ་ཤིས་བདེ་ལེགས་ཚེ་ཁ་ཕུ་ཡ་ཡ། ད་དུང་ལོ་ཡ་ལོ་རེ་འགྲོ་བའི་སེམས་པ་ཆེན་པོ་དེའུ་ད་ཁོ་རང་ཚོ་ཅི་དེ་ཡ་ཕ་མ་འདྲ་ཅི་ཚིག་ལས་ལ་དེ་ནི་ཐོ་ཕུག་གི་དོན་དུ་སྤུན་གྲྭ་རེད། ཐོ་ཕུག་གི་ནད་གི་ཐོག་དེ་ནས་སོང་འདི་ཅི་ཅི་ཅི་མོ་དྲང་མོ་དང་ཡ་ཀ་མི། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ད་ལོ་ཐང་གི་སོང་སོང་འདུག་དེ་ནི་མི་པོ་ཅི་མོ་ད་ད་གཡུག་གི་ར་ཧ་གོ་རྒྱུ་ཚོ་འདི་ལ་ཡ་གི་བོད་པ་ཚོ་ཚོ་གི་འདི་གི་མ་ཉག་གོ་མེད་དུ་ཉམས་པ་ལྷ་ཚོ་གོ་རྒྱུ་དེ་དེ་ག་ཅི་ནུག་དོ་ཅི་རེ་ལ་ག་ག་ཅི་ཅི། དེ་མ་ཟད་པ་གི་དེ་ནི་བོད་རིགས་ཚོ་གི་འདི་ལ་གུས་ཀ་ང་གི་ལང་ཁྲི་བ་ཅིག་ཐོག་སང་སང་ཞིག་ཚོ་རེད་དུས་མི་མ་བྱུང་བྱུང་གི་ཐོན་རྫས་འདི་ལ་བཟུང་དུས་འདི་ལ་ཆེད་དུ་གོ་རུ་ཐུག་ཀ་བྱ་ཆོག་གོ་རེ་དེ་གུ་པོ་ག་ག་ཅི་ཅི་ཆོག་ག་དེ་ནི་ཐོ་ཕུག་གི་ནས་ཀི་རུ་ཐོ་ཕུག་པ་ར་ལ་རྒྱ་ཆོག་ག་མ་མོ་ནོ་རོ་མི་ཀི་རོ་པ། ཡང་ཡང་ཡང་པོ་དང་ད་ལ་ཡ་ད་ཁྱེད་པོ་ཡང་མོ་ད་ཡ་ཟེར་ར་བཀྲ་ཤིས། ཕ་ཡུལ་ངའི་ཕ་ས་ཕ་ཡུལ་ཨོ་ཕ་ཡུལ། ཁྱེད་རང་ངའི་རྒྱབ་ནང་ནམ་དང་ཅི་དགའ་བ་བཞིན་འཇམ་འཇམ་བའི། ངའི་བུ་སུམ་ཅུ་གཤོག་པ་སྙན་མོ་རྒྱང་རིང་གི་མཁའ་མཐར་འཕུར་སོང་། རྨི་ལམ་གྱི་ཡལ་གར་འབུས་པའི་མ་འོངས་པའི་རེ་བ་དྲོན་མོ། རྒྱང་བཞུད་ཀྱི་ལམ་ཁར་འོད་དུ་འཚེར་ང་ཡི་ཕ་ཡུལ། དེ་རིང་ངའི་རྩྭ་ལྗང་གི་ས་བོན་མཆོད་པར་འཕེན་བཞིན། གངས་དཀར་སེམས་ལ་དམ་བཅའ་ཞིག་བསྒྲུབས་བསྒྲུབས་ཡོད། ཨོ་ཨ་ལ། ང་ཚོའི་གོང་ཡོད། ཨོ་ཨ་ལ་མ་ཤེས་ན་བུ་ང་ནོ་ལ་དུ་པན་འགྲོ་སེའོ། ཀི་ཀི་སོ་སོ་ཧ་ཅ་ལོ། ས་འདི་ས་ངོ་མ་ཤེས་ན་ས་འདི་ནག་ཆུ་ལུང་པ་རེད། མི་ང་འདྲ་ང་ངོ་མ་ཤེས་ན་མི་ང་ལྷ་ཐོ་པན་འགྲོ་རེད། རྒྱུ་འདི་རྒྱུ་ངོ་མ་ཤེས་ན་རྒྱུ་འདི་ཐུ་བུ་ནས་ཀི་རེད། ཀི་ཀི་སོ་སོ་ཧ་ཅ་ལོ། སྟོང་ཆེན་གླིང་ནས་ལས་ཡ་གླིང་ཆོས་ཀྱི་གཏམ་དུ་ལོ་བཟང་པོ་མཆིས་ཡ།